བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་1་དང་ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་པ་27་རེས་གཟའ་པ་སངས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་ཞུ་གི་ཡིན། གཤམ་ལ་ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་འདིའི་འགོ་སྟོད་བར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ་རྟེན་གཞི་བྱས་པའི་དགའ་ལྡན་དང་འབྲས་སྤུངས་བཅས་གདན་ས་གཉིས་སུ་ཆོས་ཕྱོགས་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། མཛད་འཕྲིན་གྱི་མཇུག་ཏུ་རེས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་གདན་ས་ཆེན་པོ་དགའ་ལྡན་དང་འབྲས་སྤུངས་བཅས་ཐུན་མོང་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས། མགོན་པོ་མཆོག་གིས་དེང་སྐབས་ཕྱིའི་མཐུན་རྐྱེན་སྣ་འཛོམས་ཀྱི་ཆ་རྐྱེན་འོག་གང་ཉིད་ནས་མུ་མཐུད་འགྲོ་བ་མི་སྤྱི་ལ་ཐུགས་ཕན་གང་ཐུབ་སྒྲུབ་ཆེད་དུ་དགུང་གྲངས་115་བར་སྐུ་འཚོ་བཞུགས་ཐུབ་རྒྱུའི་ཐུགས་སྨོན་མཛད་བཞིན་ཡོད་པའི་བཀའ་བཟང་ཕེབས་ཡོད་པ་རེད། སྔ་མོ་ངའི་གཉིད་ལམ་ལ་ཡ་སྐས་འཛེག་ཞིག་འདུག་སེ་ཡར་འཛེགས་ནས་སྐས་འཛེག་དེ་སྐས་གདང་13་ཡོད་བསྡད་པ་ཅིག་གིས་བྱས་ཙང་113་ཟེར་ཡ་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་ཀྱང་འདུག་སེ་ད་ཁྱེད་རང་ཚོ་ད་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110་སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཞིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110། ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ད་ལྟ་འཁྲུལ་ཞིག་རུ་བྱེད་ཀྱི་འདུག་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་རེད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་གང་ལྟར་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཞིག་འདུག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཅི་ཟིན་དང་ག་མ་ཟད་ཀྱི་བར་སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་གི་ལོ་110་15་དེ་འདྲ་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། གཞན་ཡང་ལྷོ་ཕྱོགས་སུ་མཛད་འཕྲིན་གཙོ་ཆེ་བ་གཅིག་རེས་གཟའ་སྤེན་པའི་ཉིན་དགའ་ལྡན་མ་དགོན་དུ་རྗེ་ཙོང་ཁ་པ་ཆེན་པོའི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཆེན་གྱི་གོ་སྒྲིག་འོག་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོ་དངོས་གཞིའི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་རི་བོ་དགེ་ལྡན་པ་སྤྱི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་བའི་བསྟན་པ་སྤྱི་དང་། ཁྱད་པར་དུ་འཇམ་མགོན་བླ་མའི་བསྟན་པར་མཛད་རྗེས་དང་བཀའ་དྲིན་འགྲན་ཟླ་མེད་པའི་ངོས་འཛིན་མཚོན་ཕྱིར་རྗེ་ཙོང་ཁ་པ་ཆེན་པོས་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་མཁས་པའི་བགྲོ་གླེང་དང་རྩོད་རྒྱུགས་བཅས་ལ་ཐུགས་ཞིབ་ཡང་མཛད་འདུག་ཐེངས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྗེ་ཙོང་ཁ་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་ནས་མི་ལོ་600་ཧྲིལ་པོ་འཁོར་བའི་རྗེས་དྲན་དུ་མཛད་རིམ་སྣ་མང་ཞིག་ཚོགས་ཡོད་པ་དེ་ཚོའི་ཐོག་ལ་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་ཡང་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ནང་གི་མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་རྗེས། བདུན་ཕྲག་འདི་ཡི་རེས་གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་ཁུལ་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ཤིང་། ཁུལ་དེར་ཞབས་སོར་འཁོད་བསྟུན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་རྟེན་གཙོར་གནས་གཟིགས་མཛད་ཡོད་པ་རེད། སྐབས་དེར་༧གོང་ས་མཆོག་གིས་གསར་འགོད་པའི་དྲི་བའི་བཀའ་ལན་དུ། དེང་སྐབས་རྒྱ་ནག་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་ཡོད་སྐོར་དང་། ལྷག་པར་དུ་རྒྱ་ནག་ལ་མེ་མདའི་སྟོབས་ཤུགས་ཡོད་ཀྱང་། བོད་མིར་བདེན་པའི་ནུས་པ་ཡོད། ཕུགས་ལ་མེ་མདའ་ལས་བདེན་པའི་སྟོབས་ཤུགས་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་བཀའ་སྩལ་འདུག། We have truth, power of truth. Chinese communist power of gun. Long run, power of truth is much stronger than power of gun. Okay, okay. སྤྱིར་ད་ལན་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གཙོ་བོ་ཕྱི་ལོ་གསར་པ་2020་ལོའི་སྤྱི་ཟླ་དང་པོའི་ཚེས་པ་2་ནས་6་བར། རྒྱལ་སྲས་ལག་ལེན་37་མའི་གསུང་ཆོས་དང་སྤྱན་རས་གཟིགས་ཀྱི་བཀའ་དབང་། ད་ག་ནང་བཞིན་ཕྱི་ལོ་2018་ལོར་གནས་མཆོག་རྡོ་རྗེ་གདན་དུ་བསྩལ་བའི་འཇམ་དབྱངས་ཆོས་སྐོར་གྱི་ཆོས་འབྲེལ་འཕྲོ་སྐྱོང་མཛད་རྒྱུ་རེད་འདུག། བདུན་ཕྲག་འདིའི་ནང་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་གྲོང་ཁྱེར་ཀོལ་ཀ་ཏ་ནང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཆེས་ཐོག་མ་འཚོགས་ནས་ལོ་ངོ་60་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། འདིའི་ནང་རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་དང་ཚོགས་མི་སོགས་མི་གྲངས་500་ལྷག་ལྷན་འཛོམས་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ཆེད་ཕེབས་ཡང་གནང་ཡོད་པ་རེད། དེ་ཉིན་མཛད་སྒོའི་སྐུ་མགྲོན་གཙོ་བོར་ནུབ་བྷང་གཱལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཇག་དིབ་དཱན་ཁར་དང་། གཞན་ཡང་རྒྱ་གར་གཞུང་གི་གྲོས་ཚོགས་གོང་འོག་གཉིས་ཀྱི་སྐུ་ཚབ། དེ་སྔ་རྒྱ་གར་གཞུང་གི་སྒྲིག་འཛུགས་ཁག་ལ་ཕྱག་ལས་གནང་མྱོང་མཁན་མི་སྣ་སོགས་ཆེད་ཕེབས་གནང་འདུག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བའི་ལྷན་ཚོགས་འདི་བཞིན། ཕྱི་ལོ་1959ལོའི་ཕྱི་ཟླ་5པའི་ཚེས་པ་30དང་31བཅས་ཉིན་གྲངས་གཉིས་རིང་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཇའི་པར་ཀཱཤ་ནཱ་ར་ཡན་མཆོག་གི་སྣེ་ཁྲིད་འོག་རྒྱ་དམར་གྱིས་བོད་ས་བཙན་བཟུང་བྱས་པར་ངོ་རྒོལ་མཚོན་ཆེད་དུ། རྒྱ་གར་རྒྱལ་ཡོངས་བོད་དོན་ལྷན་ཚོགས་ཆེས་ཐོག་མར་སྐོང་ཚོགས་གནང་ནས། ད་བར་མི་ལོ་60འཁོར་བའི་རྗེས་དྲན་ཞུ་ཆེད་དུ་ཡིན་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་རྣམ་གཉིས་ཀྱིས། སྐུ་ཞབས་ཇའི་པར་ཀཱཤ་ནཱ་ར་ཡན་དམ་པ་ཁོང་བརྩིས་པའི་རྒྱ་གར་གྱི་རང་བཙན་འཐབ་རྩོད་པ་བོད་དོན་ཐོག་ལྷག་བསམ་རྣམ་དག་གི་ཐུགས་ཚོར་དང་རྒྱབ་སྐྱོར་གནང་མཁན་རྣམ་པ་རྗེས་སུ་དྲན་པའི་སྒོ་ནས་བཀའ་དྲིན་རྗེས་དྲན་ཞུས་གནང་བ་དང་། ད་ག་ནང་བཞིན་རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ད་ཆ་ལོ་60འཁོར་ཟིན་ན་ཡང་བོད་ཀྱི་གནད་དོན་གསོན་པོར་གནས་ཐུབ་ཡོད་པ་གསུངས་གནང་འདུག་གཞི་རྩའི་སྐུ་ཞབས་ཇའི་པར་ཀཱཤ་ནཱ་ར་ཡན་དམ་པ་ཁོང་ནི་རྒྱ་གར་རང་བཙན་འཐབ་རྩོད་པ་ཞིག་དང་། སྤྱི་ཚོགས་རིང་ལུགས་པ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡིན་པ་མ་ཟད། དམ་པ་ཁོང་གི་སྤྱི་ཚོགས་ཞབས་ཞུའི་ཕྱག་ལས་ལ་ཆེ་བསྟོད་ཀྱི་ཚུལ་དུ། རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་Bharat Ratna Award་ཐོབ་མྱོང་ཡོད་འདུག་ཁོང་ནི་ཕྱི་ལོ་1950ལོ་སྟོད་ལ་རྒྱ་དམར་གཞུང་གིས་བོད་ས་བཙན་འཛུལ་བྱེད་འགོ་བཙུགས་པའི་སྐབས་ལ། བོད་ཀྱི་གནད་དོན་སྐོར་ལ་གླེང་གནང་མཁན་རྒྱ་གར་བ་གྲགས་ཅན་ཞིག་ཀྱང་རེད་འདུག་བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཉིན་གྲངས་བརྒྱད་ཀྱི་ཟབ་སྦྱོང་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་སློབ་ཕྲུག་ཚོ་ལ་གནང་བཞིན་པའི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་བཞིན། ཕྱི་ལོ་2013ལོར་འགོ་འཛུགས་གནང་བ་དང་། ད་བར་ཟབ་སྦྱོང་ཐེངས་བདུན་རིང་སློབ་ཕྲུག་2000ལྷག་ལ་གོ་སྐབས་འདི་ཐོབ་ཡོད་པ་རེད། ལས་རིམ་འདིའི་དམིགས་ཡུལ་གཙོ་བོ་ནི་སློབ་ཕྲུག་ཚོ་མ་འོངས་བོད་གསར་བ་འཛུགས་སྐྲུན་གནང་མཁན་དང་། མ་འོངས་བོད་ཀྱི་འགོ་ཁྲིད་བཅས་ཆགས་རྒྱུ་ཡིན་སྟབས། ད་ལྟ་ནས་འགོ་ཁྲིད་ཀྱི་ཁྱད་ཆོས་དང་ཆ་རྐྱེན་ནུས་པ་བཅས་སྐྱེད་སྲིང་བྱེད་དགོས་པ་དང་། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་ནང་རང་དབང་དང་། གཞན་ཕན་རྒྱུན་འཛིན་གསར་གཏོད་བཅས་ཤེས་ཡོན་སྤྲོད་དགོས་པའི་དམིགས་ཡུལ་འཁོད་ཡོད་པ་བཅས་ཡིན་པ་རེད། ཐེ་ཝན་བོད་ཀྱི་རིག་གཞུང་ལྷན་ཁང་གི་གཙོ་གཉེར་ཐོག་2019ལོའི་ཕྱི་ཟླ་12པའི་ཚེས་པ་21ནས་བཟུང་སྟེ་2020ལོའི་ཕྱི་ཟླ་3པའི་ཚེས་པ་21བར་དུ། བོད་སོག་རིག་གཞུང་བཤམས་སྟོན་ཁང་ནང་མཐོང་བའི་བོད་གཟུགས་བཀོད་རྡོ་རིས་ཀྱི་དམིགས་བསལ་འགྲེམས་སྟོན་ཞེས་པ་ཞིག་གོ་སྒྲིག་གནང་ཡོད་པ་རེད། འགྲེམས་སྟོན་གྱི་ནང་དོན་གཙོ་བོ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་བཟོས་པའི་བློ་གསལ་སྒྲ་སྙན་གྱི་ནང་དོན་ཆ་ཚང་དང་། གཟའ་མཇུག་བོད་དོན་ངོ་སྤྲོད་ཀྱི་ལེགས་སྦྱར་སོགས་གོ་སྒྲིག་གནང་འདུག་རེས་གཟའ་སྤེན་པའི་ཉིན་དབུ་འབྱེད་མཛད་སྒོའི་ཐོག་ཐེ་ཝན་རིག་གཞུང་ལྷན་ཁང་གི་བློན་ཆེན་གཞོན་པ་སྐུ་ཞབས་ཤའུ་ལགས་དང་། ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་བདེ་ཆེན་རྣམ་རྒྱལ་ལགས་བཅས་མཉམ་ཞུགས་གནང་འདུག་ཡང་ད་རིང་ཕྱི་ཚེས་27རེས་གཟའ་པ་སངས་ཉིན་བཀའ་ཤག་གིས་གསལ་བསྒྲགས་ཤིག་སྤེལ་གནང་འདུག་གསལ་བསྒྲགས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕྱི་ལོ་2019ཟླ་བ་10པའི་ཚེས་པ་14ཉིན་སྤེལ་བའི་བཅད་ཁྲའི་ནང་། བཀའ་ཤག་ནས་བྱང་ཨ་རིའི་དོན་གཅོད་སྤེན་པ་ཚེ་རིང་ལགས་འཕོ་འགྱུར་དང་། དེའི་རྗེས་འབྲེལ་གསལ་བཤད་དོན་ཚན་10གསལ་བསྒྲགས་བྱས་པ་དེ། གནས་ཚུལ་ཡོང་ཁུངས་ངེས་གཏན་མེད་པ་དང་ཁ་དབྱིངས་ལ་གོ་ནོར་ཐེབས་དབང་གིས། སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་བཟང་སྤྱོད་བཅས་པར་མ་ཉེས་ཁ་གཡོག་ཤོར་བ་དང་། སྤྱི་ཚོགས་ནང་དངོས་བདེན་མ་ཡིན་པའི་གནས་ཚུལ་ཁྱབ་འགྲེམས་སོང་བའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བཅད་ཁྲ་ཁྱབ་བསྒྲགས་གནང་འདུག་པར་བརྟེན། བཀའ་ཤག་གིས་སྤེན་པ་ཚེ་རིང་ལ་བཟོ་བཅོས་ཞུ་རྒྱུ་ཡིན་ཞེས། བརྗོད་བྱ་འདི་རང་བཀོད་དགོས་པའི་བཅད་ཁྲའི་དགོངས་དོན་བཞིན་བཟོ་བཅོས་ཞུ་གི་ཡོད། བཀའ་ཤག་གིས་ཕྱི་ལོ་2019ཟླ་བ་12པའི་ཚེས་པ་27ལ་ཞེས་འཁོད་འདུག་ཡང་རྒྱ་མི་རིགས་ཤེས་ལྡན་མི་སྣ་དང་མང་གཙོ་དོན་གཉེར་བ། བོད་རྒྱའི་མཛའ་འབྲེལ་ཚོགས་མི་སོགས་རྒྱ་རིགས་འཐུས་ཚབ་པ་30ཙམ་ལྷན་འཛོམས་ཐོག་2019ལོའི་བོད་རྒྱའི་བགྲོ་གླེང་ལྷན་ཚོགས་སྐོང་ཚོགས་གནང་སྟེ། ཚོགས་ཐོག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཐག་གཅོད་ཀྱི་འགན་དབང་ཆ་ཚང་བོད་མི་རྣམས་ལ་ཡོད་པ་ལས་རྒྱ་ནག་གཞུང་ནས་གནད་དོན་འདིའི་ཐད་ཐེ་བྱུས་བྱས་ཚེ་ངོས་ལེན་ནམ་ཡང་མེད་པའི་བསྒྲགས་གཏམ་སྤེལ་གནང་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐོང་ཚོགས་གནང་བའི་བོད་ཀྱི་མི་རིགས་ལྷན་འཛོམས་ཀྱི་ལས་རིམ་དེ་ནི། བྱང་ཨ་རི་བོད་ཀྱི་སྐུ་ཚབ་དོན་ཁང་ནས་རྒྱ་མི་རིགས་དང་འབྲེལ་ལམ་བསྐྲུན་ཆེད་ཀྱི་ལས་གཞིའི་ཆ་ཤས་སུ་གོ་སྒྲིག་གནང་བ་ཞིག་ཡིན་པ་རེད། གཞན་ཡང་རྒྱ་རིགས་ཚོས་བསྒྲགས་གཏམ་ནང་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྲུང་སྐྱོབ། ཆོས་ལུགས་དད་མོས་རང་དབང་ཁོར་ཡུག་སྲུང་སྐྱོབ་བཅས་ལ་རྒྱབ་སྐྱོར་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་འཁོད་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེས་གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་།